རེས་གཟའ་ལྷག་པའི་ཉིན་ཨ་རིའི་གཞུང་ས་ཝ་ཤིང་ཊོན་ཌི་སི་རུ་སྔ་དྲོའི་ཕྱག་ཚོད་11་ཙམ་ལ་ཨ་རིའི་གྲོས་ཚོགས་ཀྱི་ཚོམས་ཆེན་གཙོ་བོ་རུ་ཡུ་ཀེ་རེན་གྱི་སྲིད་འཛིན་བྷ་ལོ་ཌི་མིར་ཛེ་ལན་སི་ཀི་གི་སྐུ་ལྕམ་ཨོ་ལེ་ན་ཛེ་ལན་སི་ཀས་ཨ་རིའི་གྲོས་ཚོགས་འཐུས་མི་ལ་གསུང་བཤད་གནང་སོང་། དེ་དུས་ཁོང་གིས་གསུངས་པར། ཨ་མི་རི་ཀའི་གྲོས་ཚོགས་ལ་ཕྱི་རྒྱལ་རྒྱལ་ཁབ་ཞིག་གི་དབུ་ཁྲིད་ཀྱི་སྐུ་ལྕམ་གྱིས་གསུང་བཤད་གནང་མཁན་ང་དང་པོ་ཡིན་པ་ཤེས་ཀྱི་ཡོད། སྤྱིར་བཏང་སྲིད་འཛིན་གྱི་སྐུ་ལྕམ་ཚོས་གནད་དོན་ཞི་བ་རིགས་ཁོ་ན་བཀའ་མོལ་གནང་སྲོལ་ཡོད་པས། ངས་ཡིན་ནའི་བཀའ་མོལ་དེ་ལྟར་ཞུ་མདོག་ཁ་པོ་ཁྱེད་རྣམ་པས་དགོངས་མདོག་ཁ་པོ་རེད། ཡིན་ནའི་ངའི་རྒྱལ་ཁབ་ལ་ད་ལྟ་དཀྲོག་རྐྱེན་མེད་ནའི་ཨུ་རུ་སུས་དྲག་པོའི་བཙན་འཛུལ་དང་འཇིགས་སྐུལ་གྱི་དམག་བརྒྱབ་ནས་ཡོད་པའི་སྐབས་འདི་འདྲར། ངས་རྒྱུན་ལྡན་གྱི་གནད་དོན་དེ་ཚོའི་སྐོར་ཙམ་བཤད་ཀྱི་ག་འདྲས་བསྡད་དགོས་རེད། ཨུ་རུ་སུས་ང་ཚོ་ཡུ་ཀེ་རེན་གྱི་མི་མང་བསད་ཀྱི་འདུག་གཏོར་བཤིག་བཏང་གི་འདུག་སོགས་གསུངས་ཤིང་། ཨུ་རུ་སུའི་དམག་གིས་ཡུ་ཀེ་རེན་དུ་ཆུང་བྱིས་པ་ནས་རྒན་པ་བགྲེས་སོང་གི་བར་དམར་གསོད་བཏང་པ་དང་རྐང་ལྕགས་ལག་ལྕགས་ཀྱི་རྨས་མ་བཟོས་པ་དང་ནང་མི་ཁ་ཐོར་བཏང་པ་སོགས་ཀྱི་པར་རིམ་པ་ཞིག་ཡུ་ཀེ་རེན་གྱི་སྐུ་ལྕམ་དེས་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་ལ་སྤྱན་འབུལ་ཞུས་གནང་སོང་། དེ་དུས་ཁོང་གིས་གཞན་གསུངས་པ་ཞིག་ལ། Поки Росія вбиває, Америка рятує. དགྲ་བོ་ཨུ་རུ་སུས་དེ་ལྟར་དྲག་ཏུ་རྒོལ་ཡོང་དུས་ཡུ་ཀེ་རེན་སྲུང་སྐྱོབ་བྱེད་དོན་དང་ཡུ་ཀེ་རེན་གྱི་མི་མང་ས་ཡ་མང་པོ་བསྐྱབ་རྒྱུར། ཨ་མི་རི་ཀའི་མི་མང་དང་ཨ་མི་རི་ཀའི་དུད་ཚང་ཚོ་དང་ཨ་མི་རི་ཀའི་གྲོས་ཚོགས་དང་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་བཅས་པས་ཡུ་ཀེ་རེན་ལ་རོགས་རམ་དང་རྒྱབ་སྐྱོར་ཧ་ཅང་གནང་སོང་བས། ང་ཚོ་ཡུ་ཀེ་རེན་གྱིས་ཨ་མི་རི་ཀར་བཀའ་དྲིན་ཆེན་པོ་ཚོར་ནས་ཡོད། འགྲོ་བ་མིའི་སྲོག་དང་རང་དབང་རང་བཙན་སྲུང་སྐྱོབ་བྱེད་དོན་གྱི་ང་ཚོའི་ཐུན་མོང་གི་འཐབ་རྩོད་འདིའི་ནང་ལ། ཨ་མི་རི་ཀས་ང་ཚོ་ཡུ་ཀེ་རེན་གྱི་རྒྱབ་ལ་བཞེངས་གནང་བ་ལ་ང་ཚོས་དངོས་གནས་རང་ཨ་རི་ཧ་ཅང་བཀའ་དྲིན་ཆེན་པོ་ཚོར་ནས་ཡོད། ཨ་རིའི་རོགས་རམ་ཧ་ཅང་ཆེན་པོ་དང་ཕན་ཐོགས་པོ་འདུག་ཨུ་རུ་སུས་མི་བསད་དུས་ཨ་མི་རི་ཀས་སྲོག་བསྐྱབས་གནང་གི་ཡོད་རེད། དེ་ལྟར་ལ་ང་ཚོ་ཡུ་ཀེ་རེན་གྱིས་ཨ་མི་རི་ཀ་ལ་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། ཡིན་ནའི་དམག་ད་ལྟ་མཚམས་བཞག་ཡོད་མ་རེད། ཨུ་རུ་སུས་མུ་མཐུད་ནས་འཇིགས་སྐུལ་བྱེད་ཀྱི་ཡོད་རེད། དེར་བརྟེན་ཨུ་རུ་སུས་བསད་པའི་མི་རྣམས་དང་རྐང་ལྕགས་ལག་ལྕགས་བཟོས་པའི་རྨས་མ་རྣམས་དང་ནང་མི་དམག་ས་ལ་བཏང་དགོས་པ་བཟོས་ཏེ་ཁ་ཐོར་བཏང་པའི་ནང་མི་སོགས་པའི་མི་རྣམས་ཀྱི་ཚབ་ཞུས་ནས། དེ་རིང་ངས་ཨ་རིའི་གྲོས་ཚོགས་ལ་འབོད་སྐུལ་ཞིག་ཞུ་གི་ཡིན། འབོད་སྐུལ་འདི་འདྲས་ངས་ནམ་ཡང་ཞུ་འདོད་མེད་དེ། ཡུ་ཀེ་རེན་ལ་གོ་མཚོན་ལག་ཆའི་རོགས་རམ་གནང་རོགས་ཞེས་ངས་འབོད་སྐུལ་ཞུ་གི་ཡོད། ཡུ་ཀེ་རེན་དུ་སྤུ་གུ་དམར་འབྱར་དང་ནང་མི་མི་མང་ཚོ་ཨུ་རུ་སུའི་མེ་སྒྱོགས་ཀྱིས་བསད་རྒྱུ་ལས་སྐྱབས་དོན་ལ་གནམ་ཐོག་གི་རྒོལ་རྡུང་འགོག་སྲུང་བྱེད་རྒྱུའི་གོ་མཚོན་ལག་ཆ་Air Defense System་ཞེས་པའི་རོགས་རམ་འབོད་སྐུལ་ཞུ་གི་ཡིན་སོགས་གསུངས་ནས། ཡུ་ཀེ་རེན་གྱི་སྲིད་འཛིན་གྱི་སྐུ་ལྕམ་གྱིས་ཨ་མི་རི་ཀ་ལ་གོ་མཚོན་ལག་ཆའི་རོགས་རམ་འབོད་སྐུལ་ཞུས་སོང་། ཁོང་གིས་གསུང་བཤད་གནང་རྒྱུར་ཚོམས་ཆེན་གྱི་སྡིངས་ཆའི་སྟེང་ཕེབས་དུས་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་ཡར་བཞེངས་ནས་ཐལ་སྒྲ་བསྒྲགས་ནས་དགའ་བསུ་ཆེན་པོ་ཞུས་གནང་སོང་། ཡུ་ཀེ་རེན་གྱི་སྲིད་འཛིན་གྱི་སྐུ་ལྕམ་གྱིས་ཨ་རི་ལ་འཚམས་འདྲི་འདིའི་སྐབས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་སྐུ་ལྕམ་ཇིལ་བྷའི་ཌེན་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ནན་སི་ཕེ་ལོ་སི་མཆོག་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་སོགས་པ་གནད་ཡོད་མི་སྣ་རིམ་པ་ཞིག་ལ་མཇལ་འཕྲད་དང་བཀའ་མོལ་ཞུས་གནང་སོང་།